རྣམ་པ་ལྷན་རྒྱས་མཚན་མོ་བདེ་ལེགས། དེ་རིང་ཨ་མའི་ཉིན་མོ་ལ་ཁྱེད་རང་གིས་ཨ་མ་ལགས་ལ་འཚམས་འདྲི་ཞུས་གནང་པས། ངའི་རེ་བ་ལ་ཁྱེད་རང་གིས་ཏན་ཏན་ཨ་མ་ལགས་ལ་འཚམས་འདྲི་ཞུས་ཡོད་ཀྱི་རེད། ང་ཡིན་ནའི་ཨ་མ་ལགས་ལ་འཚམས་འདྲི་ཞུ་ཡས་ཀྱི་འདོད་པ་ཆེན་པོ་ཞེ་དྲག་ཡོད། ཡིན་ནའི་ལས་དབང་བཙན་པོ་སོང་ཙང་ང་ལ་གསོ་ཐུབ་ཀྱི་མི་འདུག་བྱས་ཙང་མི་ལུས་རིན་ཆེན་ཟེར་ཡས་དེ་རྩ་ཆེན་རེད། ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་ལ་སོ་སོའི་ཕུགས་བསམ་དང་སོ་སོའི་མི་ཚེ་སོ་སོའི་ལས་ཀ་ལ་མགོ་འཁོར་བསྡད་དུས་ཙམ་པ། ཕ་མ་གཉིས་ཡང་འཇིག་རྟེན་འདི་ནས་ག་ལེ་ག་ལེ་རྒས་འགྲོ་གི་ཡོད་པ་དེ་སྣང་མེད་ཤོར་གྱི་ཡོད་རེད། བྱས་ཙང་དེ་རིང་ཨ་མའི་ཉིན་མོ་ཙམ་མ་ཡིན་པ་ངའི་རེ་བ་ལ་གལ་སྲིད་ཁྱེད་རང་གི་ཨ་མ་ལགས་འཇིག་རྟེན་འདིར་བཞུགས་ཡོད་ན། ཁོང་ལས་དབང་བརྒྱ་ཕྲག་གི་རྒྱབ་ལ་བཞུགས་ཡོད་ནའི། ནམ་རྒྱུན་འཚོ་བའི་ཁྲོད་ལ་སྐར་མ་5་ལས་མེད་ནའི་དུས་ཚོད་བཏོན་བྱས་ཨ་མ་ལགས་ལ་ཞལ་པར་ཕུལ། ཨ་མ་ལགས་ཁྱེད་རང་སྐུ་གཟུགས་བདེ་ཐང་ཡིན་པས། ཨ་མ་ལགས་ཁྱེད་རང་ཞལ་ལག་ག་རེ་མཆོད་པས། ཨ་མ་ལགས་ངས་ཁྱེད་རང་ཞེ་དྲག་དྲན་གྱི་འདུག་མི་དགའ་ན་ཆོས་དང་ཕ་མ་དགའ་ན་དྲིན་ལན་བྱས་པ་རེད། ཁྱེད་རང་གིས་སྐད་ཆ་སྙན་པོ་འདི་སྐད་འདི་གསུངས་རྗེས་གལ་སྲིད་ཁྱེད་རང་གི་ཨ་མ་ལགས་སེམས་པ་དགའ་སོང་ན། ཏན་ཏན་ཁྱེད་རང་གི་ཕ་མའི་དྲིན་ལན་གསོས་འགྲོ་གི་ཡོད་རེད། བྱས་ཙང་ངའི་རེ་བ་ལ་ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་ལ་ག་ཚོད་བྲེལ་བ་ཚ་ནའི་སོ་སོའི་ཕ་མ་གཉིས་ལ་སྐར་མ་5་ལས་མེད་ནའི་ཞལ་པར་ཕུལ་ཡས་དེ་མ་བསྙེལ་བ་གནང་ན། རྣམ་པ་ལྷན་རྒྱས་སེམས་ས་བདེ།